ལགས་སོ། ད་འདི་ནས་མར་ཀློག་འོང་གི་ཡིན་ད། ངས་དང་པོ་འབྲི་དེབ་ཅིག་རྒྱག་གི་ཡིན། ཁྱོད་ཚོ་འབྲི་དེབ་ལ་རྩ་བ་ཉིད་ནས་ཉོབ་ཡ་ཡོད་མ་རེད། ཟེར་དེ་ཡིན། འབྲི་དེབ་ཟེར་ཡ་དེ་ངས་དང་པོ་རྒྱག་ཡག་པོ་ཞིག་རྒྱག་ཐུབ་ན། སྦྱོར་ཀློག་ཡག་པོ་རྒྱག་ཐུབ་ཀྱི་རེད། སྦྱོར་ཀློག་ཡག་པོ་རྒྱག་ཐུབ་ན། ཨ་ནི་བོད་ཡིག་གི་རྨང་གཞི་ཚུགས་རེད། ཨ་ནི་སྦྱོར་ཀློག་མང་པོ་རྒྱག་ཤེས་ན་ག་རེ་རེད། སྒྲུང་ཀློག་སྙིང་བྲོ་གི་རེད། ཨ་ནི་སྦྱོར་ཀློག་མང་པོ་རྒྱག་ཤེས་ན་དེབ་མང་པོ་ཀློག་སྙིང་བྲོ་གི་རེད། སྦྱོར་ཀློག་ཁྱོན་རྒྱག་མ་ཤེས་ན། འབྲི་དེབ་རྒྱག་མ་ཤེས་ན་སྦྱོར་ཀློག་རྒྱག་ཤེས་མ་རེད། སྦྱོར་ཀློག་རྒྱག་མ་ཤེས་ན་ཨ་ནི་བོད་ཡིག་ཁྱོན་ནས་ཀློག་སྙིང་བྲོ་གི་མ་རེད། ད་དེ་ཚོ་ཨིན་ཇི་དང་གཅིག་པ་གཅིག་རྐྱང་རེད། ཨིན་ཇི་དེ་ཚོ་ཀློག་མ་ཐུབ་ན་སྒྲུང་ཀློག་སྙིང་བྲོ་གི་མ་རེད་བ། འོ་དེ་རེད། དེ་ཡིན་དུས་ངས་དེ་རིང་ངས་དང་པོ་སྦྱོར་ཀློག་རྒྱག་ཡིན། ངས་སྦྱོར་ཀློག་དེ་ད་དུང་མུ་མཐུད་ཏོག་ཙམ་རྒྱག་རྩིས་ཡོད། ཁྱོད་ཚོ་ཁྱོན་ཉོབ་མ་བཅུག་ཅིག་རྒྱུ་མཚན་ཡོད། ཁྱོད་རང་ལ་རྒྱུ་མཚན་ཡོད་རེད་ཟེར་ན་རྒྱུ་མཚན་ཡོད། 100%ཡོད། ད་ལྟ་ཁྱོད་རང་བོད་ཡིག་ཡག་པོ་ཀློག་ཐུབ་ཀྱི་ཡོད་ན། དེའི་སྒང་ལ་ཡག་ཙམ་འགྲོ་གི་རེད་མ་གཏོགས་ཀྱི་རྩ་བ་ཉིད་ནས་སྡུག་ཁྱོན་འགྲོ་གི་མ་རེད། ཉོབ་ཡ་ཡོད་མ་རེད། ལགས་སོ། ཨ་ནི་ངས་ཀློག་ཡིན་ད། ལ་མ་ལམ། ལ་མ་ལམ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཞིག་ལམ་ཞིག་ཏུ། ལམ་ཞིག་ཏུ། ལམ་ཞིག་ཏུ། ད་འོ་ང་ན་རོ་དངོ་ས་དངོས། ད་འོ་ང་ན་རོ་དངོ་ས་དངོས། པ་ན་རོ་པོ། པ་ན་རོ་པོ། དངོས་པོ། དངོས་པོ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་ཞབས་ཀྱུ་བྱུ་ར་བྱུར། བྱ་ཞབས་ཀྱུ་བྱུ་ར་བྱུར། བ་ཞབས་ཀྱུ་བུ་ར་བུར། བ་ཞབས་ཀྱུ་བུ་ར་བུར། བྱུར་བུར། བྱུར་བུར། བ་ལ་བཏགས་བླ། བ་ལ་བཏགས་བླ། བླ་ཞབས་ཀྱུ་བླུ་ག་ས་བླུགས། བླ་ཞབས་ཀྱུ་བླུ་ག་ས་བླུགས། ག་ས་བླུགས། པ་འ་གི་གུ་འེ། པ་འ་གི་གུ་འེ། བླུགས་པས། བླུགས་པས། ཐ་འགྲེང་བུ་ཐེ་ར་ཐེར། ཐ་འགྲེང་བུ་ཐེ་ར་ཐེར། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཐེར་ཆུང་། ཐེར་ཆུང་། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཞིག་ཡོད། ཞིག་ཡོད། ང་ང་ངང་། ང་ང་ངང་། པ། པ། ད་ང་དང་། ད་ང་དང་། ངང་པ་དང་། ངང་པ་དང་། ཉ། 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 ས་བ་བཏགས་སྦ་ལ་སྦལ། ས་བ་བཏགས་སྦ་ལ་སྦལ། པ། པ། སྦལ་པ། སྦལ་པ། ག་འོ་ས་ཞབས་ཀྱུ་སུ་མ་གསུམ། ག་འོ་ས་ཞབས་ཀྱུ་སུ་མ་གསུམ། ག་ཡ་བཏགས་གྱ། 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 ག་གི་གུ་གྱི་ས་གྱིས། ག་གི་གུ་གྱི་ས་གྱིས། གསུམ་གྱིས། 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 ཐ་འགྲེང་བུ་ཐེ་ར་ཐེར། ཐ་འགྲེང་བུ་ཐེ་ར་འགྲེང་བུ་ཐེ་ར་ཐེར། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཞབས་ཀྱུ་ཆུ་ང་ཆུང་། ལ། ལ། ཐེར་ཆུང་ལ། ཐེར་ཆུང་ལ། ཐ་ག་ཐག་ཐ་ག་ཐག་པ། པ། པ། ཐག་པ། ཐག་པ། བ་འོ་ས་ཀ་བཏགས་བཀའ། བ་འོ་ས་ཀ་བཏགས་བཀའ། ཀ་ན་རོ་ཀོ་ན་བཀོན། ཀ་ན་རོ་ཀོ་ན་བཀོན། ཏ་འགྲེང་བུ་ཏེ། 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 བཀོན་ཏེ། བཀོན་ཏེ། ང་ང་ངང་། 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 པ་ས་པས། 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 ངང་པས། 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 ན་ཞབས་ཀྱུ་ནུ་ས་ནུས། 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 ཤ་ཞབས་ཀྱུ་ཤུ་ག་ས་ཤུགས། ཤ་ཞབས་ཀྱུ་ཤུ་ག་ས་ཤ་ཞབས་ཀྱུ་ཤུ་ག་ས་ཤུགས། ནུས་ཤུགས། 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 ག་ང་གང་། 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 ཡ་ན་རོ་ཡོ་ད་ཡོད། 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 ཀ་ཡ་བཏགས་ཀྱ། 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 ཀྱ་གི་གུ་ཀྱི་ས་ཀྱིས། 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 གང་ཡོད་ཀྱིས། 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 ག་འོ་ན་མ་རྣམས། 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 ལ། ལ། རྣམས་ལ། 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 འ་འོ་ཕ་ཞབས་ཀྱུ་ཕུ་ར་ཕུར། འ་འོ་ཕ་ཞབས་ཀྱུ་ཕུ་ར། འ་འོ་ཕ་ཞབས་ཀྱུ་ཕུ་ར་ཕུར། རྣམས་ལ་ཕུར། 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 ཡ་ར་ཡར། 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 འ་འོ་ཐ་འགྲེང་བུ་ཐེ་ན་འཐེན། འ་འོ་ཐ་འགྲེང་བུ། འ་འོ་ཐ་འགྲེང་བུ་ཐེ་ན་འཐེན། ཉ། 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 ཡ་གི་གུ་ཡི་ས་ཡིས། ཡ་གི་གུ་ཡི་ས་ཡིས། ཉ་ཡི། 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 ཤ་འགྲེང་བུ་ཤི་ད་ཤེས། ཤ་འགྲེང་བུ་ཤེ་ད་ཤེས། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཚ་ད་ཚེ། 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 ཀ་ཡ་ད་ཀྱ། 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 ཀ་ཡ་ད་ཀྱི། ཀ་ཡ་ད་ཀྱི་ས་ཀྱིས། ཡོད་ཚད་ཀྱིས། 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 ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ལ། ལ། ཆུ་ལ། ཆུ་ལ། འ་འོག་ཁ་ཡ་ད་ཁྱ། འ་འོག་ཁ་ཡ་ད་ཁྱ། ཆ་ཞབས་ཀྱུ་ཆུ་ག་ཆུག་ཆ་ཞབས་ཀྱུ་ཆུ་ག་ཆུག་ས་ཏ་བཏགས་སྟ། ས་ཏ་བཏགས་སྟ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཆུག་སྟེ། ཆུག་སྟེ། མ་ར་མར། མ་ར་མར། འ་འོག་ཐ་འགྲེང་བུ་ཐེ་ན་འཐེན། འ་འོག་ཐ་འགྲེང་བུ་ཐེ་ན་འཐེན། མར་འཐེན། མར་འཐེན། ས་བ་བཏགས་སྦ། ས་བ་བཏགས་སྦ། བ་ལ་སྦལ། བ་ལ་སྦལ། པ་ས་པེ། པ་ས་པེ། སྦལ་པེ། སྦལ་པེ། ཏ་ཏ་བཏགས་སྟ། ཏ་ཏ་བཏགས་སྟ། ཏ་ན་རོ་ཏོ་ཕ་ས་སྟོབས། ཏ་ན་རོ་ཏོ་ཕ་ས་སྟོབས། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ཙ་ལ་རྩལ། ཙ་ལ་རྩལ། སྟོབས་རྩལ། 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 ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ད་འོག་ག་ཞབས་ཀྱུ་དགུ་ས་དགོས། ད་འོག་ག་ཞབས་ཀྱུ་དགུ་ས་དགོས། ཡོད་དགུ། ཡོད་དགུ། མ་འོག་ད་ཞབས་ཀྱུ་མདུ་ན་མདུན། མ་འོག་ད་ཞབས་ཀྱུ་མདུ་ན་མདུན། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། མདུན་དུ། མདུན་དུ། ག་ན་རོ་གོ་ག་གོག་ག་ན་རོ་གོ་ག་གོག་ན་ས་ནས། ན་ས་ནས། ན་ས་ནས། གོག་ནས། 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 མ་འོག་ད་ཞབས་ཀྱུ་མདུ་ན་མདུན། མ་འོག་ད་ཞབས་ཀྱུ་མདུ་ན་མདུན། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཆ་ན་རོ་ཆོ་ག་ས་ཆོག་ཆ་ན་རོ་ཆོ་ག་ས་ཆོག་ལ། ལ། ལ། མདུན་ཕྱོགས་ལ། མདུན་ཕྱོགས་ལ། འ་འོག་ཐ་འགྲེང་བུ་ཐེ་ན་འཐེན། འ་འོག་ཐ་འགྲེང་བུ་ཐེ་ན་འཐེན། ཀ་ཡ་བཏགས་ཀྱ། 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 ཀྱ་ང་ཀྱང་། ཀྱ་ང་ཀྱང་། འཐེན་ཀྱང་། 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 འ་འོག་ག་ཞབས་ཀྱུ་གུ་ལ་འགུལ། འ་འོག་ག་ཞབས་ཀྱུ་གུ་ལ་འགུལ། ཙ་མ་ཙམ། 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 ཡ་ང་ཡང་། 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 འགུལ་ཙམ་ཡང་། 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 བ་ཡ་བཏགས་བྱ། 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 ཆ་འགྲེང་བུ་ཆི་ད་ཆེ། ཆ་འགྲེང་བུ་ཆི་ད་ཆེ། མ། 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 ཐ་ཞབས་ཀྱུ་ཐུ་བ་ཐུབ། ཐ་ཞབས་ཀྱུ་ཐུ་བ་ཐུབ། བྱེད་མ་ཐུབ། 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 ཐ་འགྲེང་བུ་ཐེ་ར་ཐེར། ཐ་འགྲེང་བུ་ཐེ་ར་ཐེར། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཐེར་ཆུང་། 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 ན་ང་ནང་། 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 ག་གི་གུ་གི། ག་གི་གུ་གི། ནང་གི། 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 འ་འོག་ང་ན་རོ་ངུ་ས་ངུ། འ་འོག་ང་ན་རོ་ངུ་ས་ངུ། པ་ན་རོ་པོ། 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 དངོས་པོ། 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 ད་འགྲེང་བུ་དེ་ར་དེར། ད་འགྲེང་བུ་དེ་ར་དེར། དངོས་པོ་དེར། དངོས་པོ་དེར། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། ཚ་ད་ཚེ། ཚ་ད་ཚེ། ལྗིད་ཚད། ལྗིད་ཚད། ད་འགྲེང་བུ་དེ། ད་འགྲེང་བུ་དེ། ཙ་མ་ཙམ། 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 མ་འགྲེང་བུ་མེ་ད་མེད། མ་འགྲེང་བུ་མེ་ད་མེད། དེ་ཙམ་མེད། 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 ལ་ད་ངས་ཡང་སྦྱོར་ཀློག་རྒྱག་གཅིག་ཀློག་ཡིན་ད། ལམ་ཞིག་ཏུ། ལམ་ཞིག་ཏུ། དངོས་པོ། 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 བྱུར་བུར་བླུགས་པའི། བྱུར་བུར་བླུགས་པའི། ཐེར་ཆུང་ཞིག་ཡོད། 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 ངང་པ་དང་། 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 ཉ། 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 སྦལ་པ། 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 གསུམ་གྱིས། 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 ཁྱེའུ་ཆུང་ལ། ཁྱེའུ་ཆུང་ལ། ཐག་པ་བསྐྱོན་ཏེ། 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 ངང་པས། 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 ནུས་ཤུགས་གང་ཡོད་ཀྱིས། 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 གནམ་ལ་འཕུར་ནས། གནམ་ལ་འཕུར་ནས། ཡར་འཐེན། ཡར་འཐེན། ཉ་ཡིས། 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 ཤེད་ཡོད་ཚད་ཀྱིས། ཤེད་ཡོད་ཚད་ཀྱིས། ཆུ་ལ། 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 འཁྱུག་སྟེ། འཁྱུག་སྟེ། མར་འཐེན། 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 སྦལ་པས། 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 སྟོབས་ཚད། སྟོབས་ཚད། ཡོད་རྒུས། ཡོད་རྒུས། མདུན་དུ། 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 འགོག་ནས། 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 མདུན་ཕྱོགས་ལ། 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 འཐེན་ཀྱང་། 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 འགུལ་ཙམ་ཡང་། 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 བྱེད་མ་ཐུབ། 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 ཁྱེའུ་ཆུང་ནང་གི། ཁྱེའུ་ཆུང་ནང་། ཁྱེའུ་ཆུང་ནང་གི། དངོས་པོ་དེར། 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 ལྗིད་ཚད། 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 དེ་ཙམ་མེད། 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 ད་ངས་འགྲེལ་བཤད་རྒྱག་གི་ཡིན་ད། ད་ཁྱེའུ་ཆུང་འཐེན་པ་ཟེར་འདུག་ཨ། སློབ་ཚན་ཁོ་རང་སློབ་ཚན་བརྒྱད་པ་རེད། ཨ་ནི་ཁྱེའུ་ཆུང་འཐེན་པ་ཟེར་རེད། ཁྱེའུ་ཆུང་ཟེར་དུས་ཐད་ཀ་ཆུང་ཆུང་དེ། དེ་ལ་པར་གཅིག་འདུག་ཨ། ཐད་ཀ་ཆུང་ཆུང་། ཐད་ཀ་ཆུང་ཆུང་ཡོད་རེད་བ། ཡོད་རེད། གླང་གོག་གི་འཐེན་འགྲོ་ཡག་གི་ཐད་ཀ་དེ་འདྲས་ཡོད་རེད་བ། ཨ་ནི་མིའི་གི་འཐེན་ཡག་གི་ཐད་ཀ་དེ་འདྲས་ཡོད་རེད་བ། ཁྱོད་ཚོ་མཐོང་མྱོང་ཨེ། མཐོང་མྱོང་། ཡང་སྟག་གི་དྲུད་འགྲོ་ཡག་གི་ཐད་ཀ་དེ་འདྲས་ཡོད་རེད་བ། ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། འོ། ཁྱེའུ་ཆུང་ལ་ཐད་ཀ་ལ་འདྲ་མི་འདྲ་ཡོད་རེད། ཐད་ཀ་ཟེར་བ་རེད། ད་དེ་ལ་ཡ་ཁྱེའུ་ཆུང་ཟེར་དུས་ལ་ཐད་ཀ་ཆུང་ཆུང་། ཆེན་པོ་མ་ཡིན་པ་ཆུང་ཆུང་། དེ་འཐེན་པ་ད། སློབ་ཚན་བརྒྱད་པ་ཁོ་རང་གི་མིང་དེ་རེད། ད་ག་འདྲས་འཐེན་དགོས་རེད་ཟེར་བ། འཐེན་འཐེན་ཟེར་དུས་ཤུགས་རྒྱབ་ང་ཚོ་འཐེན་གི་ཡོད་བ། ཐག་པ་རྒྱབ་འཐེན་དགོས་རེད། ལག་པས་འཐེན་དགོས་རེད། རྐང་པས་འཐེན་དགོས་རེད། འདྲ་མི་འདྲ་ཞིག་འཐེན་སྟངས་འདྲ་མི་འདྲ་ཡོད་རེད་བ། འོ་དེ་རེད། ད་སྒྲུང་ཁོ་རང་ག་འདྲས་རེད་ཟེར་ན། ལམ་ཞིག་ཏུ་ཟེར་དུས་ལམ་ཁ་གཅིག་ལ་ཟེར་བ་རེད། དངོས་པོ་ཟེར་ན་ག་རེ་ཟེར་བ་རེད། ཅ་ལག་འོ། དངོས་པོ་ཟེར་ན་ཅ་ལག་ཟེར་བ་རེད་ད། དེ་ད་ཡང་ང་ཚོ་ཚིག་འདི་ཚོ་ཧ་གོ་དགོས་རེད་ད། དངོས་པོ་ཟེར་ན་ཅ་ལག་ཟེར་དགོས་རེད། དངོས་པོ་ཟེར་ན་ཅ་ལག་ལབ་དགོས་རེད། རེད་བ། དངོས་པོ་ཟེར་ན་ཅ་ལག་བྱེད། ད་བྱུར་བུར་ཟེར་ན་ག་རེ་ཟེར་བ་རེད། བྱུར་བུར། བྱུ་རུ་ཕུར་བ་ཅིག་ཟེར་གི་འགྱུར་བ། བྱུར་བུར། བྱུ་རུ་ཕུར་བ་ཅིག་ཟེར་གི་འདུག་བས་དེ་ལ། བྱུར་བུར་ཟེར་དུས་ལ། བྱུར་བུར་ཟེར་ན། བྱུར་བུར་ཟེར། བྱུར་བུར་ཟེར་དུས་ད་འདི་ག་འདྲས་རེད་འདུག་ལྟ་དེ་འདི། ཐད་ཀ་གཅིག་ཡོད་རེད་ཟེར་བ། ད་ནང་ལ་བྱུ་རུ། དངོས་པོ་ཟེར་དུས་ཅ་ལག་ཡིན་པ། ཅ་ལག་རེད་བ། བྱུར་བུར་ཟེར་ན་ག་རེ་བསམ་ས་རེད། སྤུ་གུ་ཚོ་བསམ་བློ་བཏང་ད། བྱུར་བུར་ཟེར་ན། བྱུར་བུར་ཟེར་ན་དག་དག་གང་། ཨ་ལེ། བྱུར་བུར། དག་དག་གང་ཟེར་ཧ་གོ་ཡོད། བྱུར་བུར། དཔེར་ན། འོ། ཕོར་པའི་ནང་ཇ་བླུགས་ན། ཕོར་པ་གང་གང་བླུགས་ན་ཕོར་པ་བྱུར་བུར་ཟེར་བ་རེད། བྱུར་བུར། ཨ་ལེ་ལགས་སོ། འོ། ད་དེ་ང་ཚོ་རྩོམ་བྲིས་ཡ་ད་དེ་འདྲས་ལ་ཡ་ག་རེ་རེད། ཕན་ཐོགས་ཡོད་རེད་ད། ཚིག་འདི་ཚོ་ཚིག་མཛེས་པོ་རེད། སྙན་པོ་རེད། དེ་ཡིན་དུས་ལ་ཡ། ནོར་མཛོད་བྱུར་བུར་ལྟར་གཏམས་ཟེར་ན། ནོར་བླུགས་སའི་གི་ཅ་ལག་བླུགས་སའི་གི་ཨ་ནི་ཁང་པ་དེ་འདྲས་ཡོད་ར། དེ་ཨ་ནི་ཅ་ལག་གི་དཔེ་དེ་གང་རྒྱ་འདུག་ཟེར་དུས་བྱུར་བུར་གཏམས་ཟེར་བ་རེད། བྱུར་བུར་ཟེར་དུས་གང་རྒྱ་ཟེར་བ་རེད་ད། བྱུར་བུར་ཟེར་དུས་གང་རྒྱ་ཟེར་བ་རེད་ད། འདི་ད་དངོས་པོ་རྩྭ་ཡིན་ན་འདྲ་ག་རེ་བླུགས་དུས་ན་ཁོ་གང་གང་བླུགས་འདུག་ཨ། ཏག་ཏག་གང་བླུགས་འདུག་ཨ། ཁོ་ཚང་མ་ཧ་གོ་འདུག་ཨེ། བླུགས་འདུག་བླུགས་གི། འོ་ཡ། ད་དེ་ཧ་གོ་དགོས་ད། དེ་འདིའི་ནང་ལ་ཡ་ཚིག་དངོས་པོ་ཟེར་གཅིག་འདུག་བྱུར་བུར་ཟེར་འདུག་ད་བླུགས་ཟེར་དེ་ཧ་གོ་རེད་བ། ཧ་གོ། བླུགས་པའི་ཐེར་ཆུང་ཅིག་ཐད་ཀ་ཆུང་ཆུང་ཅིག་ཐད་ཀ་ཆེན་པོ་མ་ཡིན་པ། ཐད་ཀ་ཆུང་ཆུང་ཞིག་ཡོད་རེད། ད་སྒྲུང་རེད་ད་འདི་ཚོ། སྒྲུང་འདི་ཚོ་བཤད་དུས་ལ་ཡ། ཨ་ནི་སོ་སོ་ལ་ཡ་ཚོར་བ་ག་རེ་འདུག་ཨ་ནི་སྒྲུང་འདིའི་ནང་དོན་ག་རེ་ལབ་ཀྱི་འདུག་ཟེར་ན། དེ་ཡང་བསམ་བློ་བཏང་གི་བཏང་གི་བྱེད་དགོས་རེད་ད། འོ་དེ་བཞིན། ད་ངང་པ་དང་ཟེར་ཏེ། གནམ་ལ་འཕུར་མཁན་དེ་ངང་པ་རེད། ངང་པ་རེད། ལགས་སོ། ངང་པ། བོད་ལ་ཡིན་ན་ ངང་པ་ད་ངང་སེར་དང་། ངང་པ་གཉིས་རིགས་གཉིས་ཡོད་རེད་ར། རྒན་བཀྲ་ཤིས་རྣམ་རྒྱལ། ངང་པ་ངང་སེར་དང་དེ་མ་ཡིན་པའི་ངང་པ་གཅིག་ཡོད་རེད་ར། ངང་སྐྱ་ཟེར་མ་རེད། ད་གཉིས་ཡོད་རེད། ངང་སེར་རེད་གཅིག་དཔེ་དེ་རྩ་ཆེ་གི། ད་ལྟ་སྲོག་ཆགས་གྲས་ལ་ཡ་འདབ་ཆགས་གྲས། འདབ་ཆགས་ཟེར་དུས་ཡང་བྱ་ལ་ལབ་དགོས་རེད། འོ་དེ་འདྲ་ཡིན་དུས་རྩ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ངང་པ་ཟེར། ད་ངང་པ་ཁྱོད་ཚོ་མཐོང་མྱོང་ཡོད་ནི་མིན་མི་ཤེས། ངང་པ་བྱས། ཨ་ནི་དེ་ནས་ག་རེ་འདུག་ཉ། ད་ཉ་ཆུའི་ནང་འགྲོ་གི་འདུག་ཨ་འདི། ཉ་བྱས། ད་འདི་སྦལ་པ་ཡིན་ཟེར་བ་ད། ཁ་དམར་པོ་ཆུ་དེ་མིག་རྫི་རྫི་ཞིག་སྡོད་རྒྱུ་འདི། སྦལ་པ་བྱས། འདི་ཁོ་རང་སྦལ་པ། ཨ་ནི་ཉ་བྱས། འདི་ཁོ་རང་ཐེར་ཆུང་བྱས། འདི་ངང་པ་བྱས། འོ་ད་དེ་འདྲས་འདུག་ཨ། ད་ངང་པ་དང་ཉ། སྦལ་པ་གསུམ་གྱིས་ག་རེ་བྱེད་དགོས་རེད། ཐེར་ཆུང་ལ་འདི། ཐེར་ཆུང་ལ། ཐག་པ་བསྐྱོན་ཏེ། ཐག་པ་ཟེར་དུས་འདི་ཟེར་བ་འདི། ཐག་པ་ཧ་གོ་ཡོད། ཧ་གོ་གི་ཡོད། ཨོ། ཁྱོད་ཚོ་ཚང་མ་ཐག་པ་ཧ་གོ་ཡོད་ཨ། ཧ་གོ་ཡོད་ལེ། ཨོ་ཉ་གི་ཐག་པ་གཅིག་ཁོ་རང་སྐེ་ལ་གོན་བསྡད་ཤག་ཨ་ནི་འདི་ལ་ཐག་པ་གཅིག་འདུག་ཐེར་ཆུང་ལ་ཐག་པ་བསྐོན་ནས། ཨ་ནི་ག་རེ་བྱེད་ཡོད་རེད། ངང་པའི་ནུས་ཤུགས་ཟེར་འདི་ནུས་ཤུགས། ནུས་ཤུགས་ཡ། ནུས་ཤུགས། ནུས་ཤུགས་ལབ་ན་ག་རེ་ལབ་རེད། གང་ཡོད་ཀྱིས་ཟེར། ཁོ་རང་ཤུགས་ཚད་འདྲ་ཟེར་རོ། ཨོ་ནུས་ཤུགས་ཟེར་དུས་སོ་སོ་གི་ག་རེ་འཇོན་གི་ཡོད་ན་དེ་ཟེར་བ་རེད་ད། ག་རེ་འཇོན་གི་ཡོད། ཁོ་རང་གི་འཇོན་ཐང་གི་ཤུགས་གང་ཡོད་པ་དེ། རེད་བ། ཁོ་རང་འཇོན་ཐང་མེད་པའི་ཅིག་ཤུགས་མེད་སོང་ད་བྱས་ཡོད་མ་རེད་བ། ངང་པ་ཁོ་རང་གི་ད། ཤུགས་གང་ཡོད་པ། ནུས་ཤུགས་ཟེར་ནི་སོ་སོ་གི་ག་རེ་ནུས་ཀྱི་ཡོད་ན། ག་རེ་བྱེད་ཐུབ་ཀྱི་ཡོད་པའི་ཤུགས་གང་ཡོད་པ་དེ་བརྒྱབ་སྟེ། ཨ་ནི་གནམ་ལ་འཕུར་ཏེ་ཡར་འཐེན་རེད། ཁོ་གནམ་ལ་ཡར་འཐེན་ག་ཅིག་ཐེར་ག་དེ། ད་ཁོང་ཚོ་གིས་དེ་བྲོས་འགྲོ་གི་ཡིན་ཟེར་བ་རེད་ད། ཐེར་ག་དེ། འོ་ཡར་འཐེན། དེ་ནི་ཉ་ཡིས། ཉ་འདི་འདུག་ཨ། ཉ། ཉ་ཡིས། ཤེད་ཟེར་དུས་ཤུགས་ཟེར་བ་རེད་ད། སྤྱིར་བཏང་ཤེད་མོ་ཟེར་དུས་ལ། ཤེད་མོ་ཡག་པོ་འདུག་ཟེར་དུས་རྒྱགས་པ་ཡག་པོ་འདུག་རྒྱགས་པ་ཟེར་འདྲ་དེ་འདྲས་གོ་གི་རེད། ད་འདིའི་སྐབས་ལ་ཤེད་ཟེར་དུས་ཤུགས་ཟེར་བ་རེད་ད། ཤེད་ཤུགས་ཟེར་དུས་ཤུགས་ཟེར་བ་རེད་ད། ཤེད་གང་ཡོད་ཡོད་ཚད་ཀྱིས་ཆུ་ལ་འཁྱུག་སྟེ། ཆུ་ལ་འཁྱུག་ཟེར་དུས་ག་འདྲ་རེད། ཆུ་ལ་འཁྱུག་དུས་ག་འདྲ་ཡོང་རེད།